འོ་དེ་ནི་ཐམས་ཅད་ལ་བཟོ་བཟོ་ཞེ་དྲག་བྱེད་དགོས། ཁྱད་པར་དུ་ཡ་གཅིག་གིས་རང་གཞན་གཉིས་ཀ་ལ་ཕན་ཐོགས་མཁན་གྱི་འཇོན་ཐང་ཅན་ཤེས་འཇོན་གཉིས་ལྡན་ཅན་གྱི་བླ་མ། སྤྲུལ་སྐུ། མཁན་པོ། བླ་ཆེན། བདག་གཞན་གཉིས་ཀ་གི་མགོ་ཕུད་ཐུབ་མཁན། བདེ་སྡུག་གཉིས་པོ་ཐམས་ཅད་ཀྱི་འགན་འཁུར་ཐུབ་མཁན་འདྲ་བོ་ར་ར་རི་རི་རི་སླེབས་འོང་ཚད་ཐམས་ཅད་ད་དགའ་ན་ཟེར་མི་འདྲ་བྱས་ནས། སྐད་འབོད་ཅོ་དགའ་ཟིན་འདྲ་བྱས་དེ་འཕྲོ་བརླག་འགྲོ་གི་འདུག་བ། རྒས་མ་ས་གོ་ཤི་ཚར་སོང་གི་ག་འདྲས་འགྲོ་གི་འདུག་འཕྲོ་བརླག་དེ་ངས་ཕན་ཆོད་ང་རང་ཚོ་གི་བླ་མ་བླ་ཆེན་སྤྲུལ་སྐུ་སྤྲུལ་ཆེན་རྫོགས་པའི་སངས་རྒྱས་དེ་ཚོ་དང་དེ་འདྲའི་གི་ཐོག་ནས་ག་ཚོད་འཕྲོ་བརླག་ཤོར་འདུག་ལོ་རྒྱུས་ཐོག་ལ་ལྟོས་དང་ཞིབ་འཇུག་གྱིས་དང་། དེ་ད་ལྟ་བ་ཁྱི་ཕག་ནང་གི་ཟ་ཅི་མོས་ཟ་སོང་བསྡད་ན། དུད་འགྲོ་ནང་གི་ཟ་ཅི་མོས་ཟ་ཉལ་རྒྱུ་ཅི་རག་ཉལ་སོང་བསྡད་ན། དེ་འགྲོ་སའི་ལམ་ཁ་དེ་མ་གཏོགས་ཡོད་མ་རེད། ཁྱོད་མ་རྒས་གོང་ལ་ཤི་ཚར་རྒྱུ་100%རེད། དེ་མང་ཆེ་ཚད་ཁྲག་འགག་ཚང་གི་ན་ཚ་ཟེར་རྒྱུ་དེ་ལ་ཟས་འོང་རྒྱུ་ཚ་འོང་རྒྱུ་ཅི་ཡོད་མ་རེད། ཨེ་འདི་མི་འདུག་ལྟོས་དང་རང་གི་ཁྲག་ཐིགས་པ་ཅིག་ཕྱི་ལ་བླངས། ཁྲག་དེ་ལ་མདའ་རྒྱག་དང་ཟེར་གི་འདུག་བས། མདུང་བཙུགས་དང་ཚ་གི་འདུག་བས། ཁྲག་གི་ན་ཚ་ལ་ཚ་ཟས་ཡོད་མ་རེད། ཚ་ཟས་མེད་ཡིན་ན་ནང་ཐུག་མེད་འགྲོ་ན་ཚ་རེད། ཤི་ཐུབ་གི་རེད་ཁྱོད། འོ་དེ་སོགས་ཐམས་ཅད་ཚང་མ་ཟས་དང་སྤྱོད་ལམ་ནོར་བ་ལ་བརྟེན་ནས་དེ་འགག་ཚང་གི་ནད་ཀྱི་ཐམས་ཅད་གཞན་ཞིག་སྔོན་འགོག་ག་ཚོད་འགྲོ་གི་འདུག་ང་གི་ཕ་དང་ཁུ་བོ་ཉེ་འབྲེལ་བཅས་ཚང་ལ་སོགས་པ་ཤ་ཉེ་སྤོབས་པ་མང་པོ་ཅིག་དེ་འདྲའི་རྐྱེན་དབང་དུ་ཤོར་སོང་། རྒྱུ་མཚན་དེ་ལ་བརྟེན་ནས་ཡང་ང་སྐྱེ་བོ་འདི་ཕྱོགས་ལ་ཡང་སློབ་སྦྱོང་འདྲ་པོ་ག་རོ་བྱེད་སྙམ་རེད། འོ་དེའི་ཐོག་ནས་ངས་བཤད་གི་ཞུ་གི་ཡོད་ཅེ་ན་དེ་རེད། ད་དེ་ནས་མ་འཕྲོས་སོང་རྒྱུ་ཅིག་དེ་རེད། དེ་ཡིན་དུས་ལུས་ཀྱི་ན་ཚ་ཕྱིའི་ན་ཚ་ཡིན་ན་འདྲ་སེམས་ཀྱི་སྡུག་བསྔལ་ག་རེ་ཡིན་ན་ཡང་ཟས་དང་སྤྱོད་ལམ་ནོར་བ་ལ་བརྟེན་ནས་བྱུང་རྒྱུ་ཅིག་སྐྱེ་ཡི་ཡོད་རེད། དེ་ཟས་དང་སྤྱོད་ལམ་དེ་འཛེམ་དགོས་ཀྱི་རེད་མ་གཏོགས་སངས་རྒྱས་སྨན་བླ་ཡིན་ཀྱང་ཚེ་དཔག་མེད་ཡིན་ཀྱང་ཚེ་དབང་བསྐུར་རྒྱུ་ཁྱོད་ལ་ཅི་གང་ཤེས་རྒྱུ་ཡོད་མ་100%ཡོད་མ་རེད། ཁོང་ཚོ་ཐེབས་མེད་ནུས་མེད་མ་རེད། དེ་འབྲེལ་བ་ཡོད་མ་རེད་དེ་ལ། འོ་རྒྱུ་མཚན་དེ་རེད། ཞི་རྒྱུ་མེད་གསུངས་པའི་ཆོས་ཉིད་ལ་ཐུག་སོང་བ་རེད། ཆོས་ཉིད་ག་རེ་རེད། ལས་རྒྱུ་འབྲས་ཀྱི་རྒྱུ་གི་འབྲས་བུ་བཏབ་ནས་སྡུག་བསྔལ་གྱི་འབྲས་བུ་རྣམ་སྨིན་མངལ་དུ་སྐྱེ་བཞིན་གྱུར་པའི་ས་བོན་བཏབ་ཚར། འབྲས་བུ་ཤི་ཚར་རེད། དེ་ཆོས་ཉིད་ཀྱི་བདེན་པ་རེད། དེ་ལ་ཐུག་ནས་སངས་རྒྱས་ཐམས་ཅད་ཀྱི་མཐུ་སྡུག་ཟེར་རེད། ཅི་གོ་བཟོ་རྒྱུ་མེད་པ་ང་སོགས་དེ་འདྲ་འདྲ་རེད། འོ་དེ་ཐག་ཆོད་དགོས་རྒྱུ་ཤེས་དགོས་རྒྱུ་ཅིག་དེ་རེད། འོ་དེ་གཉིས་པ་དེ་ད། དེ་ལོ། གསུམ་པ་རེད། ད་གསུམ་པ་དང་པོ་དེ་སྡུག་བསྔལ་ཆེ་དྲགས་གང་ལས་བྱུང་བ་ནི་རྒྱུ་རྐྱེན་གཅིག་རེད། གང་ནས་བྱུང་གི་རེད་ཅེས་བར་ཆད་གནོད་བྱེད་ཀྱི་རིགས་ལས་བྱུང་བ་ཟེར་བ་བར་ཆད་བགེགས་ཀྱི་རིགས། དེ་དག་ཐམས་ཅད་ལ་ག་རེ་ཟེར་གི་རེད། ད་བགེགས་རིགས་8000ཟེར་ཏེ་བཤད་དགོས་ཡོད་རེད་བ། གནོད་པ་བྱེད་པའི་དགྲ་སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་བགེགས་བར་དུ་གཅོད་པའི་རྐྱེན་དེ་ཚོ་ཐམས་ཅད་ཀྱི་དེ་ནི་བཤད་དགོས་རྒྱུ་ཅན། བགེགས་དང་བར་ཆད་དངོས་སུ་བྱེད་པ་འདྲེ་གི་བར་ཆད་བྱེད་རྒྱུ་བདུད་ཀྱི་བར་ཆད་བྱེད་པ་མི་ཐམས་ཅད་དེ་རིང་ཁ་སང་མི་མང་ཆེ་ཚད་ཐམས་ཅད་འདྲེ་བདུན་པོ་བདུད་སྲིན་འགྱུར་ཚར་རེད་གོ། དེ་ཚོ་ཐམས་ཅད་ཀྱི་དེ་ནི་བར་ཆད་བྱས་ནས། འོ་དེ་སོགས་ཐམས་ཅད་བར་ཆད་རྐྱེན་ངན་གྱི་དབང་དུ་ཤོར་སོང་རྒྱུ་འདྲ་བོ། དེ་སོགས་ཐམས་ཅད་འདྲེ་དང་གདོན་དང་། ད་ལྷ་འདྲེ་རྒྱལ་སྲུང་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་མ་དགའ་མ་མགུ་མ་མཉེས་སོང་བ་དང་དེ་སོགས་ཐམས་ཅད་ནི་ཁོ་མཉེས་པའི་གི་ཐབས་ལ་འབད་ནས་དེ་མཆོད་པ་ཞིག་གཏོར་མ་བཞེངས། དེ་ནས་དེ་དག་ཐམས་ཅད་ནི་སྐབས་དེ་དུས་འདྲ་གྱི་ཐག་ཆོད་བྱུང་ན། རང་གི་སྨན་ཁང་གཅིག་གི་ནང་འགྲོ། ཚེ་སྲོག་གཉིས་ཀྱི་རྟེན་གཞི་བཅོ་དགོས་པའི་གི་ལུས་ཤ་འདི་ལ་གནོད་པ་ཨང་གི། འཕྲོ་བརླག་འགྲོ་ཨང་གི། ཁྲག་འདི་ལ་གནོད་པ་འགྲོ་ཨང་གི། རུས་རྐན་འདི་ལ་གནོད་པ་འགྲོ་ཨང་གི། ཤ་ཁྲག་རུས་གསུམ་འདི་ལ་གནོད་པ་འགྲོ་ཨང་གི། དེ་སོགས་ཐམས་ཅད་གནོད་པ་གང་ཡང་མི་འདུག་ཟེར་བའི་སྨན་པ་མཁས་པ་ཅིག་གིས་བརྟག་ཞིབ་བརྟག་དཔྱད་བྱས་ནས་ཐག་བཅད་དུས་ཚོད་བྱས་ཤིང་ད་རུང་ནད་དང་གདོན་ལས་གྲོལ་གི་མི་འདུག་ན། དེ་ཕལ་ཆེར་ཁྱོད་གནོད་བྱེད་ཀྱི་འབྱུང་པོ་གི་གནོད་པ་ཡིན་པ་ཕལ་ཆེར་ཐག་ཆོད་པ་རེད། ཡང་ན་སྔོན་མའི་གི་ལས་ཀྱི་རྣམ་སྨིན་རེད། རྣམ་སྨིན་ཡིན་ན་ད་ལས་དེ་བྱུང་ན་མ་གཏོགས་གྱུར་པའི་གི་ཚོགས་བསགས་སྒྲིབ་སྦྱོང་དེ་མ་བྱས་པ་དང་ད་རྣམ་སྨིན་དེ་ཐོག་ཏུ་བབས་ཚར་དུས། འདོད་ཀྱང་མ་འདོད་ཀྱང་དང་དུ་ལེན་རྒྱུ་མ་གཏོགས་ཐབས་ཤེས་གཞན་དག་ཡོད་ནི་མ་རེད་ཟེར་རྒྱུ་ད་གིན་དེ་རེད། གང་ཞིག་འབྱུང་པོ་གནོད་བྱེད་ཅིག་གིས་གློ་བུར་དུ་ཁོས་དེ་ནི་ག་རེ་ཟེར་གི་གནོད་པ་གཏོང་འོང་རྒྱུ་ཕྱིན་གྱི་རེད་དེ་འདུག་ན་ད་དེ་དུས་བླ་རྒན་གྱི་སྐད་བཏང་། མོ་པ་ཡོད་ན་མོ་བཏབ། རྩིས་པ་ཡོད་ན་རྩིས་བཀོད། དེ་དུས་ད་སྐུ་རིམ་གྱིས་སྐུ་རིམ་ཞབས་བརྟན་གྱི་སློབ་དགོས་རེད། ཁོ་ལ་མགུ་བཞི་བྱེད་པའི་ཁོ་ལ་ག་རེ་ཟེར་གི་རེད། སྲོག་གི་སྲོག་ལན་ཤོར་འགྲོ་གི་བྱེད་ཀྱི་ཡོད་ན་ཅི་ཤེས། ཤ་ཡི་ཤ་ལན་ཤོར་འགྲོ་གི་བྱེད་ཀྱི་ཡོད་ན་ཅི་ཤེས། ཁྲག་གི་ཁྲག་ཚ་ཤོར་འགྲོ་གི་བྱེད་ཀྱི་ཡོད་ན་ཅི་ཤེས། སྲོག་གི་སྲོག་ལན་འཇལ་རན་པའི་དུས་དུ་བབས་བསྡད་ཡོད་ན་ཅི་ཤེས། དེ་སོགས་ཐམས་ཅད་བསླུ་རྒྱུ་ཡོད་རེད། ཤ་ལ་ཤ་ཚ་བློས་བཅག་རྒྱུ་ཡོད་རེད། ཁྲག་ལ་ཁྲག་ཚ། རུས་ལ་རུས་ཚ། དེ་གསང་སྔགས་ཁྱད་པར་ཅན་གྱི་ནུས་པ་ལ་བརྟེན་ནས་བྱིན་རླབས་བྱེད་རྒྱུ་ཡོད་རེད། ཁོ་ལ་ཤ་ཡི་ཤ་གོ་ཆོད་པ། ཁྲག་གི་ཁྲག་གོ་ཆོད་པ། ཤ་ཟ་ཁྲག་འཐུང་རྒྱ་ལས་དགའ་ཚ་ཞིང་ཚང་གི་མཚན་ཐུབ་མཁན་རྒྱག་ནུས་མཁན་གྱི་བྱིན་རླབས་བྱེད་རྒྱུ་ཡོད་རེད། དེ་འདྲ་བྱས་ནས་གཏོར་མ་གཏོང་འབྱུང་པོ་ལ། དེ་ནས་སྔ་སྒོ་ཡོད་ན་དུང་། དུང་ཡོད་ན་སྤོས། སྐུ་རིམ་གྱི་སློབ་དགོས་ཀྱི་རེད། དེ་གཉིས་རིགས་ཁ་ཁ་རེད། དེ་ལྟ་བུ་ཅིག་གིས་ད་ཕྱིན་གྱི་ཡ། དེ་ཡིན་དུས་ཚོད་གཅིག་ལས་ཀྱི་རྣམ་སྨིན་ལས་བྱུང་བ་ཟེར་གྱི་གཅིག་གཅིག་ཟས་དང་སྤྱོད་ལམ་ནོར་བ་ལ་བརྟེན་ནས་འཕྲོད་བསྟེན་ནོར་བ་ལ་བརྟེན་ནས་བྱུང་བ་ཟེར་གྱི་གཅིག་གཅིག་འབྱུང་པོ་གནོད་བྱེད་རྐྱེན་བར་ཆད་ལས་བྱུང་བ་ཟེར་གྱི་བར་ཆད་ཀྱི་རིགས་ཟེར་གྱི་རྐྱེན་བར་ཆད་ཀྱི་རིགས་ཟེར་གྱི། འོ་ད་དེ་གསུམ་གྱི་ནང་མ་འདུས་པའི་གི་དེ་ལུས་ངག་ཡིད་གསུམ་གྱི་སྡུག་བསྔལ་ཆེ་དྲགས་སྐྱེ་བོ་ཡོད་ནི་མ་རེད་གོ། སྡུག་བསྔལ་ཆེ་དྲགས་ཡོད་ཚད་དེ་གསུམ་གྱི་ནང་ལ་གང་རུང་ཅིག་མ་གཏོགས་འགྲོ་ས་ཡོད་ནི་མ་རེད། དེ་གསུམ་པོ་ག་རེ་རེད་འདུག་སྨན་གྱི་དུས། སྨན་པ་གི་མཁས་པ་དང་སྨན་ཁང་ནང་ལ་བུ་རིན་ཆེན་གཅིག་ལ། ལྟ་བཅུག་འོ། རིག་མཁན་ཅིག་ལ་ལྟ་བཅུག་ཤེས་མཁན་ཅིག་ལ་དྲི་བས་སོང་། མི་མཐོང་པ་ང་རུས་མེད་དུ་སྐྱེས་པ་ཡིན་པ་ཅིག་ས་ལ་འགྲོ་ནས་ཆོས་ཅིག་ལྟོས་ཟེར་ཨུ་ཚུགས་བྱས། མི་ཤེས་པ་ང་རུས་དང་འདྲ་འདྲ་ཡིན་བསྡད་སྲིད་ཅིག་ལ་འགྲོ་ནས་ཅི་རེད་ཟེར་ནས་དེ་ལ་དྲི་གཏོང་ཞེས་ཨུ་ཚུགས་བྱས་ནས། ང་ཚོ་བོད་པ་ཚོ་གི་ལུགས་སྲོལ་གཤིས་ཀ་གཤིས་ཀ་སྡུག་མོ་དེ་གཤིས་ཀ་ངན་པ་དེ་དཔེ་མི་སྲིད་སྡུག་ཅག་ཡོད་ནི་རེད། རིག་མཁན་དེ་སར་གི་འགྲོ་ནས་རེག་ནས་ཁྱོད་ནད་འདི་འགི་འདི་འདི་ཟེར་དུས་ལ་ཡིད་ཆེས་གི་མ་རེད་རྩ་ནས། མི་རིག་ས་ཅིག་ལ་འགྲོ་ནས་ཆོས་ཤེས་གི་རེད་ཁྱེད་གི་མཁྱེན་གི་རེད་ཟེར་ནས་དེ་དེ་ལ་དྲི་འདུག་གི་ཨུ་ཚུགས་རྒྱབ་ཀྱི་ནས། མིག་ཡོད་མཁན་ལ་མི་བསྟན། ལོང་བ་ཅིག་ལ་བསྟན། འོ་སེམས་ཡོད་མཁན་ལ་མི་བསྟན། མེད་མཁན་ཅིག་ལ་དེ་དྲི་འདུག་རྒྱུ་འདྲ་བོ་ཅི་པ་རེད། འོ་དེ་འདྲའི་རྐྱང་རྐྱང་བྱས་ནས་ང་ཚོ་བོད་པ་ཚོ་གི་མང་ཆེ་ཚེ་ད་དེ་རིང་ཁ་སང་འཛམ་བུ་གླིང་ལ་འཕྲོད་བསྟེན་དང་འདི་སོགས་ཐམས་ཅད་ཡར་རྒྱས་འགྲོ་རྒྱུ་མེད་སྡུག་ཤོས་ང་ཚོ་བོད་པ་ཚོ་རེད་འདུག་གོ། རྒྱུ་མཚན་དེ་ལ་བརྟེན་ནས་ངས་བཤད་བཤད་ཤོག་ཤོག་བྱེད་འདུག་རྒྱུ་རེད་ག་དུས་ཡིན་ན་འོ་དེ་རེད། འོ་ད་དེ་ལྟ་བུའི་གི་ད་ལས་ཀྱི་རྣམ་པར་སྨིན་པ་དེ་ལ་སྔོན་གྱི་ལས་ཀྱི་རྣམ་སྨིན་ཐུག་ཚར་དུས་ག་ལ་ཅི་བཟོ་རྒྱུ་ཡོད་མ་རེད། ཁྱོད་དགའ་ཀྱང་འདྲ་སྡུག་ཀྱང་འདྲ་ཁྱེད་རང་གི་ལས་ཀྱི་འདི་ག་ས་བོན་བཏབ་པའི་གི་འབྲས་བུ་རྣམ་སྨིན་ད་དེ་རིང་ཏག་ཏག་རག་པ་རེད། འདོད་ཀྱང་དང་ལེན་བྱེད་མ་འདོད་ཀྱང་དང་ལེན་བྱེད་མ་ད་བཟོ་ས་ཡོད་ནི་མ་རེད། ཕྱི་འགྱངས་ཤོར་ཚར་ནི་རེད་ཟེར། བཟོ་དགོས་འདུག་བཀོག་དགོས་འདུག་བྲོས་དགོས་འདུག་བསམ་ན། དུས་ཚོད་ཡག་ཤོས་དེ་དང་པོ་ས་བོན་བཏབ་པའི་སྐབས་སུ་བཟོ་དགོས་རེད་བྲོས་དགོས་རེད། ཡང་ན་ས་བོན་བཏབ་ཚར་ཀྱང་འབྲས་བུ་སྐྱེ་མ་ཚར་བའི་དུས་དེ་ན་ལ་བཀོག་ན་བཀོག་རྒྱུ་ཡོད་རེད། བཟོ་ན་བཟོ་ཐབས་ཡོད་རེད། བྲོས་ན་བྲོས་ཐབས་ཡོད་རེད། ད་རུང་ཐབས་ཤེས་སྣ་ཚོགས་ཡོད་ནི་རེད། འོ་ད་དེའི་དུས་ཚོད་གཉིས་པོ་དེ་ཕར་འགྱངས་དུས་ཚོད་གསུམ་པ་མངོན་དུ་གྱུར་ཚར་དུས་འབྲས་བུ་སྐྱེ་དུས་དེ་རེད། ད་དེ་དུས་ཚར་རེད། མ་གཏོགས་པ་ཟེར་རེད། དེ་ལས་གཞན་པར་གྱུར་པ་གི་ད་མེ་ཆུ་དུག་མཚོན་གནོད་སྦྱིན་སྲིན་པོ་ཚོ་འཇིགས་པ་ཀུན་ལས་སྐྱོབ་པ་ཐུབ་པས་གསུངས་གསུངས་དུས་ཙ་ནས་ད་དེ་ལས་གཞན་པ་གསུངས་དུས་ཙ་ནས། གཞན་དག་དེ་སོགས་ཐམས་ཅད་ད་མེ་ཆུ་འཇིགས་ཟེར་ས་ན་འཇིགས་པ་ཆེན་པོ་བཞི། འཇིགས་པ་ཆེན་པོ་བརྒྱད་ཟེར་ནས་དེ་འདྲ་ཡོད་རེད་གོ། ད་འཇིགས་པ་ཆེན་པོ་བཞི་ཟེར་དེ་འབྱུང་བ་བཞི་གི་འཇིགས་པ་དེ་རེད། དེ་རིང་ཁ་སང་མི་འདོད་བཞིན་དུ་མེ་གི་རེ་རེ་ཚིག་ཤོར་དུས་གང་ལ་ཡུལ་ཁམས་ཐམས་ཅད་འབར་ཤོར་ནས། མི་དང་དུད་འགྲོ་ལ་སོགས་པ་ཐམས་ཅད་སྲོག་ཆགས། ཁྲི་ཕྲག་འབུམ་ཕྲག་ཐམས་ཅད་འོ་དེ་ནི་མེ་གི་ནང་ལ་འབར་འགྲོ་གི་ཡོད་རེད་བ་ཡ། དེ་སོགས་ཐམས་ཅད་མེ་ཡི་འཇིགས་པ་རེད། དེ་ནས་ཆུ་གི་འཇིགས་པ་ཟེར་རྒྱུ་དེ་ག་ཚོད་འདུག་ཆུ་གི་འཇིགས་པ་ཆུ་རེ་རེ་བཤད་ཡོང་དུས་གང་ལ་ཆར་པ་བ་ཐིགས་རེ་རེ་ཁུག་ཡོང་དུས། ཆུ་རེ་རེ་བཤད་ཡོང་དུས་གང་ལ་ཆུ་གི་འཇིགས་པ་གི་ག་ཚོད་ག་ཚོད་དུ་དཀའ་ངལ་སྤྲད་དགོས། ས་ཆད་རི་ཉིལ། དེ་སོགས་ཐམས་ཅད་ཆུ་ཡི་འཇིགས་པ་རེད། ཡུལ་ཁམས་ཐམས་ཅད་ཚང་མ་དེ་ས་ལྷེབ་རྡོ་ལྷེབ་ཞིག་ཆུ་གི་འཇམ་འགྲོ་འབུ་ཅིག་ག་ཚོད་ཡོང་གི་འདུག་འོ་དེ་སོགས་ཐམས་ཅད་རེད། ཆུ་གི་འཇིགས་པ་ཟེར་རྒྱུ་དེ་རེད། དེ་ནང་གི་དེའི་སྟེང་དུ་ལ་ས་ཡི་འཇིགས་པ་ཟེར་ས་རེ་རེ་གཡོ་འོང་དུས་ས་འགུལ་གྱི་རེ་རེ་དེ་ག་གི་མི་རང་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ག་ཚོད་བསད་འགྲོ་གི་འདུག་ས་རེ་རེ་ཆད་རི་རེ་རེ་ཉིལ་ཡོང་དུས་ག་ཚོད་ག་ཚོད་བསད་འགྲོ་གི། དེ་སོགས་ཐམས་ཅད་འབྱུང་བ་ས་ཡི་འཇིགས་པ་རེད། ས་ཆུ་མེ། རླུང་གི་འཇིགས་པ་ཟེར་དུས་རླུང་རྒྱག་རེ་རེ་གཏོང་དུས་གང་ལ་ད་ང་རང་ཚོ་བོད་པ་ཚོ་འདི་དཀོན་མཆོག་བཀའ་དྲིན་འདྲ་ལོས་ཡིན་ཨ་རོ། བླ་མ་གུ་རུ་པདྨ་འབྱུང་གནས་དང་ཡི་དམ་ཐུགས་རྗེ་ཆེན་པོ། མཁའ་འགྲོ་མ་རྗེ་བཙུན་འཕགས་མ་སྒྲོལ་མ་ཁོང་རྣམ་པ་གསུམ་གྱི་ཞབས་འོག་དམ་པར་ཚུད་ཟིན་པའི་གི་ཡུལ་ཁམས་བདེ་བ་ཡིན་ཟེར་གི་ཡོད་རེད། ང་ཚོ་བོད་པ་ཚོ། དེ་ཡིན་པ་ངོ་མ་རེད། ས་ཡི་འཇིགས་པ་དང་ཆུ་ཡི་འཇིགས་པ་འདྲ་ཕྲན་བུ་རེད་མ་གཏོགས་གྱུར་པའི་གི་རླུང་གི་འཇིགས་པ་ཆེན་པོ་དེ་ང་ཚོ་ལ་འོང་རྒྱུ་ཡོད་མ་རེད། ས་འགུལ་ཆེན་པོ་ཐེབས་རྒྱུ་ཐེབས་རྒྱུ་རྩ་ནས་ཕལ་ཆེར་ཕྱོགས་ཁ་ཤས་ཁ་ཤས་མ་གཏོགས་མེད་ས་མང་ཆེ་བ་རེད་བ། དེ་ཁྱད་པར་དུ་རླུང་གི་འཇིགས་པ་ཆེན་པོ་དེ་འོང་རྒྱུ་ཡོད་མ་རེད། རྒྱ་གར་གཞན་དག་ཐམས་ཅད་ལ་འདྲེ་མོ་རླུང་འཚུབ་ཟེར་བ་དེ་རེ་རེ་རྒྱག་འོང་དུས་གང་ལ། ཁང་པ་ཡུལ་ཁམས་དྲག་ཏུ་གྲོང་ཁ། ཁང་པ་སྟོང་སྡེ་དྲག་གྲོང་ཟེར་ན་ཡང་འགྲིག་གི་འདུག་རླུང་འཚུབ་རེ་རེའི་བར་དུ་ལ་དེ་ནས་སྤུ་ཐལ་ལ་འདྲ་བོ་བྱས་ནས། གསོན་པོའི་མི་མེད་མཁན་ཤི་བོའི་རོ་མེད་པའི་ཞིང་ཚང་མ་ཐལ་ལ་འདྲ་ཞིག་དམ་འགྲོ་བ་དེ་འདྲ་ཡོད་རེད་གོ། དེ་འདྲ་གི་དཀའ་ངལ་ཡོང་གི་ཡོད་རེད། དེ་ལྟ་བུ་ང་ཚོ་ལུང་པ་དང་ལ་འོང་རྒྱུ་ཡོད་མ་རེད། འོ་དེ་སོགས་ཐམས་ཅད་འབྱུང་བ་བཞི་གི་གནོད་པ་འཇིགས་པ་རྣམ་པ་བཞི་ཟེར་རྒྱུ་དེ་རེད། དེའི་སྟེང་དུ་འཇིགས་པ་ཆེན་པོ་བཞི་གི་སྟེང་དུ་བཞི་བསྣན་ན་བརྒྱད་ཆགས་འགྲོ་གི། དེའི་སྟེང་དུ་ལ་དུག་གི་འཇིགས་པ། ནད་ཀྱི་འཇིགས་པ། མཚོན་གྱི་འཇིགས་པ། འོ་ད་དམག་གི་འཇིགས་པ། མཚོན་གྱི་འཇིགས་པ་ལ་སོགས་པ། འོ་མུ་གེའི་འཇིགས་པ་ཟེར་ནས་ད་འཇིགས་པ་ཆེན་པོ་བཞི་དེ་རེད། ད་ད་ལྟ་གི་དཔེར་ན་མཚོན་དང་དམག་གི་འཇིགས་པ་འདྲ་པོ་དེ་ནི་མི་འདོད་ཀྱི་དུ་ད་འོང་ཤ་ཤ་འདྲ་པོ་བྱེད་ཤ་ཤ་ག་ཚོད་ག་ཚོད་བསད་བཞག་གི་འདུག་འབར་རྫས་དུག་རྫས་མཚོན་ཆ་རེ་རེ་ཤ་ལ་མི་སྟོང་ཕྲག་ཁྲི་ཕྲག་བརྒྱ་ཕྲག་མང་པོ་བསད་བཞག་གི་ཨེ་མི་འདུག་དེ་སྔའི་བར་དུ་ག་ཚོད་བསད་ཚར་སོང་ལོ་གཅིག་གཉིས་ཀྱི་ནང་ལ་ཨེ་རེད། དེ་ལྟ་བུ་དེ་ནི་དེ་དག་ཐམས་ཅད་མཚོན་གྱི་འཇིགས་པ་རེད། དེ་ནི་དུག་གི་འཇིགས་པ་ཟེར་རྒྱུ་དེ་རིང་ཁ་སང་ཁ་ཟས་ཐམས་ཅད་ཀྱི་ནང་ལ་ཡང་སྨན་རྒྱག་དགོས་ཡ་སྨན་རྒྱག་དགོས་ཟེར་དེ་སྨན་གྱི་མ་རེད། དེ་དུག་རེད། དུག་རྫས་རྐྱང་རྐྱང་ཟ། དུག་རྫས་རྐྱང་རྐྱང་ཟ་དུས་གང་ལ་འོ་ད་ཅི་ཞིག་ཀན་སར་རེད་ཚར་ཟེར། མ་ངན་ཀན་སར་རེད་ཚར་ཟེར་ནས་འཕྲོ་བརླག་གཏོང་ཚར་ཟེར་གི་ཡོད་རེད་བ། ཡོངས་སུ་ཤི་རྒྱུ་མེད་པའི་གི་འཕྲོ་བརླག་འགྲོ་ཚར་ཟེར། མཁལ་མ་འཕྲོ་བརླག་འགྲོ་ཚར་ཟེར། ཕོ་ཁ་འཕྲོ་བརླག་འགྲོ་ཚར་དང་མཆིན་པ་འཕྲོ་བརླག་འགྲོ་ཚར་དང་ག་ཚད་ཟེར་གི་དེ་ཚོ་ཐམས་ཅད་དུག་རྫས་དུག་ལ་བརྟེན་ནས་བྱུང་བ། དེ་ནང་གི་དངོས་སུ་དུག་གསལ་བྱེད་གྱུར་པའི་གི་དུག་ཟེར་མཁན་དེའང་ད་དེ་རིང་ཁ་ཐུག་དུག་རིགས་མཐའ་ཚུགས་པ་རེད། སྔོན་མ་འདྲ་ནས་དུག་ཟེར་མཁན་བོད་པ་ཚང་གི་ལུས་པོ་ལུགས་སྲོལ་དེ་ཚོ་ཐམས་ཅད་ད་ཆང་བཞིན་དུ་བསྙལ་རྒྱག་རྒྱུ་གི་དུག་གཅིག་མ་གཏོགས་ཡོད་མ་རེད། དེ་ལ་ཡང་གསལ་བྱེད་གྱུར་པའི་གི་སྨན་ཡོད་རེད། དུག་གི་གཉེན་པོ་དེ་གི་སྨན་བཟོས་ག་ཡོད་རེད་ཡོད་རེད། དེ་རིང་ཁ་ཐུག་དུག་རིགས་སྣ་ཚོགས་པ་རེད། དེ་ཕན་བྱེད་གྱུར་པའི་སྨན་གྱི་དཔེ་མ་སྲིད་དཀའ་ལས་ཁག་པོ་རེད། འོ་དེ་ལྟ་བུ་དུག་གི་འཇིགས་པ། འོ་ད་མཚོན་དང་དམག་གི་འཇིགས་པ་ཡོད་ཚར་དུས་མུ་གེ་འཇིགས་པ་ངོ་ངོ་ཤུགས་ལ་འོང་གི་རེད་དེ། དམག་གི་དགྲ་འཁྲུག་དམག་འཁྲུག་ག་གི་དེ་ན་ཡོད་ས་དེ་ན་ལ་ཁ་ཟ་རྒྱུ་རག་གི་མི་འདུག་ལྟོགས་ལྟོགས་ཁ་ཤི་རེད། ཕྱུག་པོ་ཡིན་ཅི་ཕན། པེ་ཤ་མང་པོ་དངུལ་ཁང་ནང་བླུག་ག་ཡོད་ཁང་ཡོད་ཀྱི་རེད་དེ་ཅི་ཕན། ཁྱོད་མུ་གེ་ཤི་རྒྱུ་འདྲ་འདྲ་རེད། ཁ་ཟས་འཐུང་རྒྱུ་རག་གི་མི་འདུག་བཟའ་བཏུང་རག་གི་མི་འདུག་བ། རྒྱབ་ལ་གྱོན་རྒྱུ་གི་གོས་གོན་རག་གི་མི་འདུག་བ། འོ་དེ་སོགས་ཐམས་ཅད་ཚང་མ་དེ་ད་མུ་གེ་འཇིགས་པ་ཟེར། དམག་དགྲ་འཁྲུག་དམག་གསུམ་བྱུང་ཚར་ནས་བཟུང་སྟེ་དེའི་རྗེས་རྗེས་ཁ་ལ་ཐོན་ནས་མུ་གེ་འཇིགས་པ་འོང་རྒྱུ་100%་རེད། དམག་གི་འཇིགས་པ་ཟེར། འོ་དེ་ནི་ནད་ཀྱི་འཇིགས་པ་ཟེར་རྒྱུ་དེ་ནད་ཡམས་རེ་རེ་ཤར་ལ་ན་ནིང་གི་ང་རང་ཚོ་འོང་ཚར་ཚད་ཡིན་པ་ད་ལྟ་མཐའ་འགྲོ་མི་འདུག་བ། དེ་ལྟ་བུའི་ནད་ངན་རེ་རེ་གི་ནང་ལ་མི་འབུམ་ཕྲག་བྱེ་བ་མང་པོ་ག་ཚོད་བསད་རྒྱག་གི་འདུག་འོ་དེ་སོགས་ཐམས་ཅད་ལ་སོགས་པ་སྟེ། མདོར་ན་འཇིགས་པ་ཆེན་པོ་བཞི་བརྒྱད་16་ལ་སོགས་པ་ཐམས་ཅད་གསུངས་འདུག་ད། དེ་གནོད་སྦྱིན་གྱི་རིགས་ཡིན་གསུངས་འདུག་ཙང་དུ་མེ་ཆུ་དུག་མཚོན། དེ་གནོད་སྦྱིན་གྱི་རིགས་ཡིན་ཟེར། གནོད་སྦྱིན་གྱི་རིགས་ཟེར་རྒྱུ་ད་གིན་གོང་ནས་བཤད་དགོས་པར་ལྷ་སྲིན་སྡེ་བརྒྱད། ད་སྟེང་ལྡན་གཟའ་དང་རྒྱུ་སྐར་འོག་ལྡན་ཀླུ་དང་ས་བདག་བར་ལྡན་བཙན་དང་ཐེ་རང་། གདོན་རིགས་སྟོང་ཕྲག་80་ཟེར་གྱི་དེ་འདྲ་ཡོད་ཨ་མི་རེད། དེ་སོགས་ཐམས་ཅད་གནོད་སྦྱིན་གྱི་འཇིགས་པ་དེ་སོགས་ཐམས་ཅད་བློ་ལ་མ་བབས་རྣ་བ་ལ་མི་འགྲོ། དེ་མི་སེར་དུ་ཁ་འགྲོ་དུས་ཙང་ནས་དེ་མཁན་འདྲེ་ཁོ་དུས་ཙང་ནས་ད་ཁོ་གི་ནད་གཏོང་གི་རེད། གདོན་གཏོང་གི་རེད། དེ་ནི་ཟ་སྲོག་བཅད་གི་རེད། དབུགས་ལེན་གི་རེད། ཚེ་ལ་བརྐུ་སྲོག་ལ་འཇབ། དང་པོ་ནད་ཀྱི་སྣ་འདྲེན་གི་རེད། བར་དུ་གདོན་གྱི་ཚང་བཅའ་གི་རེད། ཐ་མ་ནད་ལ་མི་ཕན་པ་བྱེད་གི་རེད། འོ་དེ་སོགས་ཐམས་ཅད་ལ་གནོད་སྦྱིན་སྲིན་པོ་ལ་སོགས་པ་ཟེར་ནས། འོ་ད་གནོད་སྦྱིན་གྱི་རིགས་ལ་སྒྲུང་ཚོད་རྩ་ནས་མེད་སོང་རེད། དེ་རིང་ང་གི་སྒྲུང་དགོས་ན་སྒྲུང་ཚོད་ཅི་ཡོད་དེ། འོ་ད་ཆགས་མེད་རིན་པོ་ཆེ་གི་སྒྲུང་ཚོད་མེད་ཟེར་འདི་ན་སོ་ཁོང་རྒྱ་སོ་རེད། མེ་ཆུ་དུག་མཚོན་གནོད་སྦྱིན་ད་གནོད་པ་སྦྱིན་པའི་གི་སྲིན་པོ་ལ་སོགས་པ་ཟེར། གནོད་སྦྱིན་འཇིགས་པ་ཆེན་པོ་བརྒྱད་དང་16་ལ་སོགས་པ། དེ་དག་འཇིགས་པ་ཀུན་ལས་སྐྱོབ་པ་ཐུབ་པས་གསུངས་གསུངས་འདུག་ཙང་ནི་ད་སངས་རྒྱས་སྣང་བ་མཐའ་ཡས་ཁྱོད་ལ་དད་པར་གཡོ་ཟོལ་མེད་པ་དམ་ཚིག་ངོ་ལྐོག་མེད་པ་ཅན་གཅིག་གི་ཐོག་ནས་དད་པ་དག་སྣང་ཚད་དང་ལྡན་པ་ཅིག་གི་གདུལ་བྱ་སློབ་མ་ཅིག་གིས། ཁྱོད་ཀྱི་མཚན་ནི་ཨོཾ་ཨ་མི་དྷེ་ཝ་ཧྲཱིཿ་ཟེར་ཚར་གཅིག་འདོན་པ་དང་དེ་འདོན་པ་གཞན་གྱི་དད་པ་དམ་ཚིག་ཅན་གྱི་གང་ཟག་གི་རྣ་བ་ལ་ཐོས་པ་ཙམ་གྱིས། འོ་ད་དེ་བཞིན་དུ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ་སྐྱབས་སུ་མཆིའོ་ཟེར་བ་ལྟ་བུ་རང་གི་འདོན་པ་དང་དད་པ་དམ་ཚིག་ཅན་གྱི་རྣ་བ་ལ་ཐོས་པ་ཙམ་གྱི་སྒོ་ནས་ཀྱང་དེ་ལྟ་བུ་གི་འཇིགས་པ་ཆེན་པོ་བརྒྱད་དང་16་ལ་སོགས་པའི་གནོད་པ་འཇིགས་པ་ཐམས་ཅད་ལས་སྐྱོབ་འགྲོ་གི་རེད། སྐྱོབ་ཐུབ་ཀྱི་རེད་ཟེར་ནས་སྐྱོབ་ཐུབ་པའི་གི་ནུས་པ་ཐུགས་རྗེ་འཕྲིན་ལས་ཚང་མ་ཅིག་ཁོང་ལ་ནུས་མཐུ་དེ་ཡོད་གསུངས་ནས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་གིས་གསུངས་ཀྱང་འདུག་གསུངས་རེད། ད་སངས་རྒྱས་ཤཱཀྱ་ཐུབ་པས་ག་ནས་གསུངས་འདུག་ག་འདྲས་གསུངས་འདུག་ཟེར་དེ་ན་ཚུར་དྲངས་བསྡད་ན་དྲང་རྒྱུ་ཡོད་ནི་ཆེན་པོ་རེད། དེ་ཡིན་ན་ཡང་ད་དྲང་སྲོལ་འདྲ་བོ་རྩ་ནས་མི་འདུག་རེད། དེ་རིང་ངས་ཅིག་དྲང་དགོས་པ་འདྲ་བོ་ཅི་མི་འདུག་དྲངས་བསྡད་ན་ཡང་ད་རྫོགས་ས་འདྲ་ཅི་མ་རེད། དེ་སངས་རྒྱས་ཤཱཀྱ་ཐུབ་པ་གཙོ་བོ་འོད་དཔག་མེད་ཀྱི་མདོ་ལ་སོགས་པ་དེ་སོགས་ཐམས་ཅད་ལ་དེ་སངས་རྒྱས་སྣང་བ་མཐའ་ཡས་ལ་གསོལ་འདེབས་བྱས་པ་དད་པ་བྱས་པའི་གི་ཕན་ཡོན་བརྗོད་པའི་སྐབས་སུ་དེ་ཕན་ཐོགས་འདི་ལྟ་བུ་ཡོད་ཟེར་ནས་མཐའ་ཡས་པ་མུ་མེད་པ་གསུང་ག་ཡོད་རེད་གོ། དེ་མདོ་སྡེ་རྒྱུད་སྡེ་མང་པོའི་ནང་ནས་གསུང་ག་ཡོད་རེད་མ་གཏོགས་ཁྱད་པར་དུ་རྒྱུད་སྡེ་དེ་སོགས་ཐམས་ཅད་དཔྱད་ཀློག་བཏང་ན་སངས་རྒྱས་སྣང་བ་མཐའ་ཡས་ཀྱི་ཆོས་སྐོར་གྱི་རྒྱུད་སྡེ་དེ་སོགས་ཐམས་ཅད་ཕན་པ་བསམ་གྱིས་མི་ཁྱབ་པ་བཤད་ག་ཡོད་རེད། འོ་དེ་སོགས་ཐམས་ཅད་གསུང་ག་འདུག་རྫོགས་པའི་སངས་རྒྱས་ཐུབ་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་གཅིག་པོ་ཟེར་བའི་སྐད་ཆ་མ་རེད། ཐུབ་པ་བཅོམ་ལྡན་འདས་གཙོ་བོ་བྱས་པའི་སངས་རྒྱས་ཐམས་ཅད་ཀྱིས་དེ་མདོ་རྒྱུད་མན་ངག་སྐོར་ལས་གསུངས་ཀྱང་འདུག་གསུངས་རེད། དེ་གསུངས་ཀྱང་འདུག་གསུངས་ཏེ་ད་འདི་དག་ལ་མ་ཚུགས་ཁ་སྤོས་ག་རྒྱུ་འདྲ་པོ་འོ་དེ་དེ་རེད། དེ་གསུང་གི་ཡོད་པ་རྒྱུ་མཚན་དེ་ལ་བརྟེན་ནས་ད་དེ་ཁོང་སངས་རྒྱས་ཐམས་ཅད་ཀྱིས་གསུངས་བཞག་པ་དེ་ད་རྫུན་གྱིས་བཤད་མགོ་སྐོར་གྱིས་གཏོང་བསླུ་བྲིད་ཅིག་གི་ཆེད་དུ་རྩ་ནས་བཤད་སྲིད་ཀྱི་མ་རེད། བདེན་པ་ངོ་མ་རེད། བདེན་དཔང་ཡིན་དུས་རྩ་ནས་དེ་རྒྱུ་མཚན་དེ་ལ་བརྟེན་ནས་བདག་ནི་ཁྱེད་ཀྱི་མཚན་འཛིན་ཕྱག་འཚལ་བས་གསུངས་ཏེ་ད་བདག་ཟེར་ནས་ད་གཙོ་བོ་འདྲ་པོ་དེ་འདི་དྲི་བ་པོ་དེ་མཁས་གྲུབ་ཀརྨ་ཆགས་མེད་བདག་ནི་གསུངས་པའི་དྲིས་པ་རེད་དེ། ཡིན་ན་ང་རང་ཚོ་གི་ཉམས་ལེན་བྱེད་མཁན་འདི་འདོན་བརྗོད་བྱེད་མཁན་འདི་སྒྲུབ་པ་བྱེད་མཁན་སྒྲུབ་པ་ལག་ལེན་བྱེད་མཁན་སུ་ཡིན་པ་དེ་ལ་ང་ཟེར་བདག་ཟེར་བ་དེ། བདག་གཅིག་པོ་གཅིག་མ་རེད། བདག་གི་གཙོ་བོ་འདྲེན་ཐོག་འདྲེན་མགོ་འདྲེན་ཐོག་དྲངས་ནས་དེ་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཁྱེད་ཀྱི་མཚན་དེ་འཛིན་པའི་ཐོག་ནས་ཡང་བསྐྱར་སངས་རྒྱས་སྣང་བ་མཐའ་ཡས་ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད་ཁྱེད་ལ་དད་ཀྱི་བརྩེ་བའི་ཐོག་གི་སྒོ་ནས་དེ་ཕྱག་འཚལ་གྱི་ཡིན་ཟེར་ནས་ཡང་བསྐྱར་དེ་ནི་ཕྱག་འཚལ་དགོས་པ་ནན་ཏན་གྱི་ཚུལ་དུ་ཕྱག་འཚལ་མཛད་དགོས་ཀྱི་འོ་ད་དེ་རེད། བདག་ནི་ཁྱེད་ཀྱི་མཚན་འཛིན་ཕྱག་འཚལ་ལོ་ཕྱག་འཚལ་བས་གསུངས་དུས་ཙམ་ནས་ཁྱེད་ཀྱི་མཚན་བརྗོད་པའི་སྟོབས་ཀྱི་སྒོ་ནས་ཁྱེད་ལ་ཕྱག་འཚལ་གྱི་ཡིན་གསུངས། ངག་གི་ཁ་དང་ངག་འདི་ནས་ཁྱོད་ཀྱི་མཚན་སྔགས་བགྲང་བ་དང་ཁྱེད་ཀྱི་མཚན་ནས་འབོད་པ་དང་། ཁྱེད་ལ་གསོལ་བ་བཏབ་པ་དང་ཁྱེད་ལ་སྨོན་ལམ་བཏབ་པའི་སྒོ་ནས། དེ་ངས་ཡང་ད་ཕྱག་ག་རེ་ཟེར་གི་རེད། སྨོན་ལམ་འདྲ་པོ་དེ་41བཏབ་ཚར་སོང་རེད་བ། ཕྱག་འཚལ་བའི་སྐབས་སུ་ཕྱག་འཚལ་བའི་ཡན་ལག་སྐབས་སུ་ཕྱག་འཚལ་མང་པོ་ཅིག་བཤད་ཚར་སོང་། ད་རུང་ལ་ཡང་བསྐྱར་ལ་ཡང་དེ་ནན་ཏན་བྱས་ནས་ཕྱག་འཚལ་གི་ཡིན་གསུངས་རེད། ཕྱག་འཚལ་གི་ཡིན་པས་ན། དེ་འཇིགས་དང་སྡུག་བསྔལ་ཀུན་ལས་སྐྱབས་མཛད་གསོལ་གསུངས་ཏེ་ཚེ་འདི་ཉིད་ཐད་ལ་བསམ་བློ་གཏོང་དགོས་པ་ཡིན་ན། ཚེ་འདི་ཉིད་ལ་འཇིགས་པ་ཆེན་པོ་བཞི། འཇིགས་པ་ཆེན་པོ་བརྒྱད། འཇིགས་པ་ཆེན་པོ་16ལ་སོགས་པའི་གི་ནད་དང་། དེ་འཇིགས་པ་ཐམས་ཅད་དང་། དེ་སྡུག་བསྔལ་ཐམས་ཅད། ཕྱི་ལུས་ཀྱི་ན་ཚ་གི་སྡུག་བསྔལ། ནང་སེམས་ཀྱི་བསམ་དོན་མ་འགྲུབ་པ་དང་མི་འདོད་པ་ཐོག་ཏུ་བབས་སོང་བའི་གི་སྡུག་བསྔལ་གྱི་སེམས་ཀྱི་ན་ཚ། སེམས་ནད་ཀྱི་སེམས་ཀྱི་ན་ཚ། འོ་གསང་བ་ལས་དང་ཉོན་མོངས་ཐམས་ཅད་ཀྱི་སྡུག་བསྔལ་གྱི་ན་ཚ་ཐམས་ཅད་ཀུན་ལས་དེ་ཁྱེད་ཀྱིས་བསྐྱབ་པ་དང་སྐྱོབ་པ་མཛད་རོགས་གྱིས་ཟེར་ནས། འོ་ད་ཡ་གསོལ་འདེབས་སྨོན་ལམ་བྱེད་དགོས་རྒྱུ། ཆོས་ཀྱི་སྣང་བ་མཐའ་ཡས་གཙོ་བྱས་སྤྱིར་སངས་རྒྱས་ཐམས་ཅད་ལ་འབོད་ཀྱི་ཡོད་རེད་ལ། ཁྱད་པར་དུ་རྩ་བའི་ནང་གི་གཙོ་བོ་དེ་སངས་རྒྱས་སྣང་བ་མཐའ་ཡས་ཀྱི་མཚན་ནས་བོས་ཏེ་ཡར་འབོད་དགོས་རྒྱུ་ཅིག་འོ་དེ་དེ་རེད། སྡུག་བསྔལ་ཀུན་ལས་སྐྱབས་མཛད་གསོལ། སྐྱབས་མཛད་སྐྱབས་སུ་མཛད་རོགས་གྱིས། སྐྱབས་པ་མཛད་རོགས་གྱིས། དེ་སྔ་སྐྱབས་སྐྱོབ་པ་མཛད་པ་རེད་དེ། དེ་བཞིན་དུ་ད་རུང་ལ་སྐྱོབ་རོགས་གྱིས་ཟེར་གྱིས་ནས་དེ་སུ་འབོད་དགོས་རྒྱུ་ཅིག་འོ་དེ་དེ་རེད། དེ་བཀྲ་ཤིས་ཕུན་སུམ་ཚོགས་པར་བྱིན་གྱིས་རློབས་གསུངས་ཏེ། ད་བཀྲ་བ་ཁྱེད་ལ་གསོལ་འདེབས་དང་སྨོན་ལམ་བྱེད་དགོས་པའི་གི་རྒྱུ་མཚན། དགེ་བ་འདི་དག་ཐམས་ཅད་ལ་བརྟེན་ནས་དེ་རང་ག་བསྡད་ཀྱི་ས་ལ་བཀྲ་རེ་ཤིས། རང་ག་སོང་སྐོར་ལ་དོན་རེ་འགྲུབ་ཟེར་བ་འདི་བཀྲ་ཤིས་དང་དོན་འགྲུབ་ཟེར་བ་ནང་བཞིན་དེ། ད་བཀྲ་ཟེར་བའི་སྐབས་ཤིས་ཟེར་དུས་ཙ་ནས། བཀྲ་ཟེར་བ་དེ་ཕྱི་སྣོད་ཟེར་བ་དེ་སྣོད་ཀྱི་སྐད་ཆ་རེད། ཤིས་ཟེར་བ་དེ་བཅུད་ཀྱི་སྐད་ཆ་རེད། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པ་བཀྲ་ཤིས་སྙན་གྲགས་དགེ་གསུངས་ནས། ད་སངས་རྒྱས་ཤཱཀྱ་ཐུབ་པ་གིས་ད་ལྟ་འཇམ་དཔལ་མཚན་བརྗོད་སྐབས་སུ་གསུངས་པ་ནང་བཞིན་རེད། དེ་བཀྲ་ཟེར་བ་དེ་སྣོད་ཀྱི་སྐད་ཆ་རེད། ང་གང་ལ་སྐྱེ་བ་བླངས་ནས་ཡོད་པའི་གི་ཞིང་ཁམས་འདི། རྒྱ་ཆེ་ས་སོང་ནས་མར་འགྲོ་བ་དང་མར་གྱུར་སེམས་ཅན་ཐམས་ཅད་གང་ནས་ཡོད་པའི་ཞིང་ཁམས་ཁམས་གསུམ་འཁོར་བ་ཐམས་ཅད། ཁྱད་པར་དུ་ནི་རང་གི་མི་ལུས་བླངས་དགོས་པའི་གི་མི་ཡི་ཞིང་ཁམས་ལྷོ་རྒྱ་འཛམ་བུའི་གླིང་པ་འདི། ཁྱད་པར་དུ་བོད་པའི་ལུང་ཁག་ཅིག་ལ་སྐྱེས་ཏེ་ཡོད་ན་འདྲ། རྒྱལ་ཁབ་གང་དང་གང་ལ་ཞིང་ཁམས་ལ་ཡོད་ན་དེའི་རྒྱལ་ཁབ་སོ་སོ་གི་ལུང་པ་དེ་དང་ཞིང་ཁམས་དེ་ཁོར་ཡུག་དེ་ལ་བཀྲ་ཟེར། འདི་ཚོ་ཐམས་ཅད་ཡག་པོ་བཟང་པོ་ཁ་དགེ་བཀྲ་ཤིས་ཀྱི་ད་ཡག་པོ་འོང་རོགས་གྱིས་ཟེར་ནས། སྣོད་བཅུད་གཉིས་ཀྱི་ནི་ཕྱི་སྣོད་ཀྱི་རྒྱལ་ཁབ་དང་ཡུལ་ཁམས་འདི་ཚོ་ཐམས་ཅད་ལ་བདེ་བ་འཇམ་པ་བསམ་པ་ཕུན་སུམ་ཚོགས་པ་དེ་བཀྲ་བར་ཤོག་ཟེར་བ་དེ་ནི་སྣོད་དེ་བཟང་པོ་བདེ་སྐྱིད་ཕུན་སུམ་ཚོགས་པའི་སྣོད་དེ་བྱུང་བར་ཤོག་ཟེར་བའི་སྨོན་ལམ་དེ་རེད། ཤིས་པ་ཟེར་དུས་ནང་ཕུན་སུམ་ཚོགས་པ་བཅུད་ཕུན་སུམ་ཚོགས་པ་རེད། ཤིས་པ་ཟེར་དེ་ལ་བཤད་ནས་ཡོད་པའི་གི་དེ་གི་ཁམས་གསུམ་འཁོར་བ་ཕྱི་སྣོད་ཀྱི་འཇིག་རྟེན་འདིའི་ནང་ན་ནང་བཅུད་ཀྱི་སེམས་ཅན་ཐམས་ཅད། ཁྱད་པར་དུ་ཕྱི་སྣོད་དེ་ལྷོ་རྒྱ་འཛམ་བུ་གླིང་པ་འདིའི་ནང་ལ་ཡོད་པའི་གི་དེ་མར་གྱུར་པའི་སེམས་ཅན་འགྲོ་བ་སེམས་ཅན་ཐམས་ཅད། རིགས་དྲུག་སེམས་ཅན་ཁྱད་པར་དུ་མིའི་འགྲོ་བ་ཐམས་ཅད། དེ་དག་ཐམས་ཅད་ལ་ལུས་ལ་བདེ་བ་སེམས་ལ་དགའ་བ་བདེ་སྐྱིད་ཕུན་སུམ་ཚོགས་པ་ཐམས་ཅད་འོང་བར་ཤོག་ཟེར་དགོས་ཀྱི་དེ་བཀྲ་ཤིས་ཟེར་རྒྱུ་དེ་རེད། བཀྲ་ཤིས་ཕུན་སུམ་ཚོགས་པར་བྱིན་གྱིས་བརླབ་རོགས་གྱིས་ཟེར་ཏེ། ཚེ་རིང་བ་ནད་མེད་པ་བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པ་ལྟ་བུ། འོ་ད་བཀྲ་ཤིས་ཀྱི་ནམ་མཁའ་ཁྱབ། སྨོན་ལམ་གྱི་ས་གཞི་ཁྱབ། འོ་ད་བདེ་སྐྱིད་ཀྱི་ལྷ་དང་འགྲན་ཐུབ་པ་ཅན་གྱི་ལོངས་སྤྱོད་དུ་ཀླུ་ལས་ལྷག་པ་ཅན་གྱི་འོང་བ་ཁོ་སི་ང་ཚོ་གི་ཁ་དགེ་བཀྲ་ཤིས་རིམ་པ་བཞིན་དུ་འབོད་རྒྱུ་སྨོན་ལམ་གཏད་རྒྱུ་ཨེ་མི་ཡོད། འོ་ད་དཔེ་དེ་དང་མཐུན་པ་ཅན་གྱི་འདི་དེ་བཀྲ་ཤིས་ཕུན་སུམ་ཚོགས་པ་དེ་ད་བྱིན་གྱིས་བརླབ་རོགས་གྱིས། འོང་བ་བྱིན་གྱིས་བརླབས་པ་དེ་ཁྱེད་ཀྱི་ཐུགས་རྗེ་ཁྱོད་ཀྱི་འགན་འཁུར་རྒྱུ་ཅན་དེ། ཁྱེད་ཀྱི་ཐུགས་རྗེ་འཁུར་རྒྱུ་ཅན་དེ། གཞན་དོན་འགྲུབ་པར་ཤོག་ཟེར་རྒྱུ་འདྲ་པོ་དང་། ང་ལ་དགོས་རྒྱུ་དེའོ་དེ་ཁྱེད་ཀྱི་ཐུགས་འགན་འཁུར་རྒྱུ་དེ་ཡིན་ཏེ། ཁྱེད་ཀྱི་ལས་འགན་འགྲུབ་ན་ང་ལ་དགོས་རྒྱུ་དེ་ཡིན་དུས། དེ་ལྟ་བུ་ཐམས་ཅད་ཕུན་སུམ་ཚོགས་པ་ཅིག་འོང་རྒྱུ་ཤོག་ད་འོང་རྒྱུ་འོང་བ་ཤོག་ཟེར་རྒྱུ། འོ་ས་གསོལ་བ་བཏབ་པ་སྨོན་ལམ་བཏབ་པ་ཅི་བྱས་ན། འོ་ད་དེ་རེད། བཀྲ་ཤིས་ཕུན་སུམ་ཚོགས་པར་བྱིན་གྱིས་རློབས་གསུངས། འོ་ད་དེ་གི་འོ་ད། མཚན་བཟང་པོའི་གི་སྟོབས་ཀྱི་སྒོ་ནས་དེ་ནས་ཡང་སྨོན་ལམ་ཐམས་ཅད་ཚེ་འདིར་བྱིན་རླབས་འབྱུང་བ་གསོལ་བ་འདེབས་པ་ཟེར་རྒྱུ་ཅན་དེ། འོ་ད་དེ་རེད། ད་དེ་རིང་ང་རང་ཚོ་དུས་ཚོད་དེའི་ཐོག་ལ་རྫོགས་སོང་དུས་དེ་དེ་ན་བཞག་མཚམས་བཞག་དེ་རྗེས་མ་ཆོས་ཐུན་གཅིག་གི་ནང་ནས་ཕལ་ཆེར་ཆག་མེད་བསྡད་མེད་དེ་དེ་ཚར་འགྲོ་ཆར་ས་རེད་ཨེ་རེད། འོ་ཐུགས་རྗེ་ཆེ།